Welcome back to my channel. ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ག་པར་འགྲོ་བསྡད་ཡོད་ལབ་ན། ནེ་ཤ་ནལ་པཱརྐ་ལ་འགྲོ་བསྡད་ཡོད། ག་རེ་འདུག་མིང་ཚང་མ། སན་ཇེ་ག་རེ། སན་ཇེ་ཀུ་མར་ནེ་ཤ་ནལ་པཱརྐ་ཟེར་མ་ལེ། ནེ་ཤ་ནལ་པཱརྐ་ལ་འགྲོ་བསྡད་ཡོད། ཨ་ནི་ཕ་གི་ལ་པཱརྐ་ལབ་ན་ཡོད་ཁྱིམ་ཉོ་གི་འདུག་སྔོན་མ་ང་ཚོ་རོགས་པ་དེ་ཚོ་འགྲོ་ཚར་འདུག་ཡ། འོ་དེ་ལ་དེ་ས་རྡོ་དང་གནས་མཇལ་ས་དང་རྒྱ་གར་ག་ཅིག་ད་དེ་འདྲ་འགྲོ་ཡོད་ས་རེད། ཨ་ནི་འོ་དེ་ལ་ཅིག་འགྲོ་དགོས་བསམ་སོང་། ཨ་ནི་ཕ་གི་སླེབས་དུས་སྟོན་གྱི་སྟོན་གྱི་བྱེད་དགོས། ཀོ་རན་ལུང་པ་ནས་སླེབས། कौन है ये? कहाँ से आते हैं ये लोग? སླེབས་ཚར་ཡིན། ཊེ་རེན་ནས་བབས་ཡིན་ད། ལོ་ཀལ་ཊེ་རེན་ནས། དེ་ཉིན་མོ་པ་ནས་བཏུང་བ་རེད་ཤག་एक में नमक नहीं। एक में नहीं डाला। हाँ, नहीं डाला। आइस भी नहीं चाहिए। आइस भी नहीं चाहिए। आइस नहीं। ད་ང་ཚོ་འགྲོ་དེ་སླེབས་སོང་དེ། ཉི་མ་ཚ་པོ་འདུག་ཞྭ་མོ་ཞྭ་མོ། སྒོ་ཕྱེ་ད་དེ་ན་ང་ཚོ་འདི་ལ་འགྲོ་དགོས་འདུག་ཧ་ལ་འོ་རེད། སེ་ཀལ་བཏང་ནས་འགྲོ་དགོས་འདུག་ད་དེ་ལ་སེ་ཀལ་གཡར་ནས་འགྲོ་ཡ་རེད་ཤག हाँ, थोड़ा हाइट छोटा है ना, थोड़ा। नहीं, because क्या, कंफर्टेबली आप चलाओगे, इसमें रॉड वगैरह आता है, स्ट्रेट रॉड आता है, तो ये लेडीज के लिए थोड़ा डिफिकल्ट रहता है। क्यों? तो इसलिए हम लोग लेडीज के लिए क्यों डिफिकल्ट नहीं, रहता है? आप जब चलाओगे ना, हाँ। आप चला तो लोगे साइकिल, हाँ। बट उतरने के टाइम आपको स्पीड ब्रेकर आता है बीच में, तो वो रॉड बीच में आता है। भैया, हम लोग है ना, 21st century का गर्ल है, गर्ल है, लड़की है। अरे, उतरने में क्या दिक्कत होगा यार? कोई इशू नहीं, आपकी चॉइस है। हाँ, जंप करके उतरा जाएगा, उतर जाएगा। ད་རེ་ཌི་རེད་ཤག་ཁ་ཤས་ནི་རེ་ཌི་རེད་ཤག་ང་ཚོ་ཁ་ལག་ཡོད་རེད་དེ་ནང་ལོ། སའི་ཀལ་དང་འབྲེལ་ཏེ། ཕ་ཡི་དེ་རེད་དེ་མོ་སའི་ཀལ། པིང་དེ་རེད་པིང་། དང་འབྲེལ་རེད་ལེ། ཚང་མ་གྲ་སྒྲིག་བྱེད་དགོས་ཤག་ཡེ། ད་དེ་ལ་ཊི་ཀེ་ཊི་གཏོར་དགོས་འདུག་ད་དེ་གཡུགས་ཨ་ཅེ། ཇོག་རེད་ཤག་ཨ་ཡོ་ཇོག་རེད་ཤག་དངོས་གནས་སུ། ལ་ད་ལ་ད། ལ་ད་ཨ་དེ་ཆེ། आज बहुत खुश है मेरा एडवेंचर। ཡོད་བཏང་འདོད་ད། ཨ་མ་དཀའ་ལས་དཔེ་འདུག་དངོས་གནས་སུ། ག་རེ་ལས་འདུག་དགོས་ཡིན་ད། ལག་པ་ཅིག་གཡུགས་ཤིག་ད། ཨེ་ཚེ་རིང་གདོང་པ་ཅིག་བསྟན་ད་ལགས་ཤིག་ཝའོ། ཡེ་ཤེས་མགྱོགས་པོ་ཤོག་མགྱོགས་པོ་ཤོག་ཁྱོད་ཏིས་ག་ལེ་བཏང་ད་ཁ་ཆེ། ཚུགས། ད་ད། ང་དབུ་ནག་ག་འདྲ་ཐོན་སོང་། ང་དབུ་ནག་ཨེ་འདྲ་ཐོན་སོང་། ད་ད་ནག་པོ་ནག་པོ་ཆགས་སོང་། ཨ་ཡོ། ཨ་ཡོ་ཤི་སོང་ད། ཨ་བདེ་ཆེན་ལ་སྒུག་སྡོད་ཡོད། ཨ་བདེ་ཆེན་སླེབས་མི་འདུག་དེ་དབུ་ནག་ཐོན་རུ་མི་ཚང་མ། ཤི། བཱས་འགྲོ། སྒུག་སྡོད་ཚང་མ། ཨ་བདེ་ཆེན་སླེབས་མི་འདུག་ སྙན་པོ་ཇུས་བཏུང་ཡ་རེད་འདུག་Bye. Bye. Hello. Bye. What is your name? Yankee. Bye. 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 སྙིང་རྗེ་ཞིག 사랑해요. 안녕하세요. ཚུར་ལབ་ཀྱི་འདུག་བས། ང་ཚོ་ཧ་གོ་རེད་བསམ་ཡིན་ཅག Bye. Bye bye. དེ་ཨམ་ཟ་འདོད། ཁོ་ཚོ་ནི་དེ་ཟ་འདོད་ཤག་ཏར་བུ་ཇ་ད་ཟ་འདོད་འདུག་དེ་སེ་ཀལ་དམ་རེད་ཤག་དེ་སེ་ཀལ་དམ་རེད་ཚང་མ། སེ་ཀལ་བཞི་མཉམ་དུ་དམ། གཉིས་མཉམ་དུ་དམ། ཨ་ཅག་གྲོད་ཁོག་ལྟོགས་ཤག་བྱས་ཧ་གོ། ཁ་ལག་ཟ་ས་ཡོད་རེད་ལ། ལེ་བ་ད། གྲོད་ཁོག་ལྟོགས་ཤག་ད་མྱངས་སོ་བྱས་ད། ད་སྐས་འཛེག་ག་ཚོད་བྲོས་རེད་འདུག་ད། སྐས་འཛེག་ཡོད་བྲོས་འདུག་ད་ཧ་གོ་མ་སོང་། གང་གང་བ་དུ་གོམ་པ་རྒྱག་ནས་བྲོས་རེད་ང་ཚོ། གོམ་པ། དེ་ཊི་ཀེ་ཊི་གཏོར་དགོས་འདུག་དེ་ལ། Pepsi available. Canteen. Entry འདི་རེད་ཤག་དེ་ཁོ་ཚོ་དེ་བསྡད་ཤག་ཁ་ལག་ཟ་ཡ་རེད། ནང་ནས་ཁ་ལག་ཟ་ཡ། ཁ་ལོ་ཆོ་མི་ལོ། ཆོ་ལེ། པན་ཀེག། པུ་རི། སི་པན་ཅིག་ཁྱེད་ཚོ་ཞིམ་ཉུང་བ་བཟོས། བུ་ཇི་ཡ། དེ་ནང་ཡོད་སི་པན་ཞིམ་ཉུང་བ་བཟོས། Oh shit. ཞིམ་ཉུང་བ་བཟོས། འདི་གའུ་པེ་ཡོང་ང་། ང་ཚོ་ཁ་ལག་ཟ་ཡིན་པ་དེ་ལས་བ་དང་གྲོད་ཁོག་ལྟོགས་སོང་། སེ་ཀལ་བཏང་ནས་སླེབས་ར་ག་འདྲ་ཅིག་ཡོད་ཐང་ཆད་སོང་། དེ་བྱས་ནས་སྔོན་ལ་ཁ་ལག་ཟ། ཨ་ནི་ལྷོད་ལྷོད་བྱས་ནས་འཁྱམ་དགོས་བསམ་སོང་། ཨ་ནི་ཁ་ལག་ཞིམ་པོ་ཞིམ་པོ་ཁྱེར་ནས་སླེབས་ཤག་ཚང་མ་གིས། ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོ་ལྷོད་ལྷོད་བྱས་ནས་ཟ་ཡིན་ཁ་ལག་ཟ་ཚར་སོང་། པིའུ་ལ་པིའུ་ཏི་ཤོག་ར། མ་ཡོད་ཚ་བ་ཐིས་ཀྱི། དེ་ཚང་མ་ངས་ཟ་ཡིན། ཡོད་ཟ་ཡིན་ལ། ཁོ་ཚོ་ལ་ག་འདྲ་ཅི་ཡིན་ད། ཨེ་འདི་རེད་ཤག་ང་ཚོ་ཐག་རིང་པོ་ནས་ད་ཨེ་འདི་ལྟ་ག་སླེབས་ཤག་ཊུ་རི་སི་འདུག་ཊུ་རི་སི་མང་པོ་མི་འདུག་དེ་རིང་སན་ཌེ་མ་ར་འོ་དེ་བཞིན་ཝེ་ནེ་སི་ཌེ་ར། ག་ལེ་ག་ལེ་འགྲོ་ཨ་ཅེ། देख लो, बहुत पीसफुल एरिया है। ཀོ་རེན་ཕ་དེ་དེ་ཤི། ཨ་ཅག་ཀོ་རེན། ཀོ་རེན་ལས་འདི་ར་གཉིས་ཡོད་ད་ར་མོ་རང་ལྟ་ག་ཞིག་ད། आप देख लो। ཀོ་རེན། Cafe है। ཨ་ཅག་ཨ་ཅག་གི་པིའུ་ཡི་ཅོག་ཚོགས་ཅིག་ཡིན་ཞུ། ཡིན་གྱི་ཡོད་མ་རེད། ག་ལོ། ཡོད་མ་རེད། འདི་པིའུ་གི་ཨེ་ཊེག་བྱེད་དེ་ཤི་སར་ད་ཤི་གི། པར་རྒྱག་བསྡད་འདུག་འདི་རེད་ཤག་ཨ་ནི་ཁ་སྐམ་པོ་མི་འདུག་ད་ཡོད་ག་འདྲ་ཅིག་ཡོད། ང་ཚོ་སེ་ཀལ་བཏང་ནས་སླེབས་ད་དེ་བར་དུ་ཡོད། ད་ག་རང་རེད་ཤག་ད་ཕ་དེ་ལ་པད་མ་དེ་ཨེ་འདྲ་འགྲོ་རེད་ཤག་ད་དེ་ལ་ཡོད་ཆུ་མང་པོ་འགྲོ་མཐོང་མ་སོང་། དེ་ལ་ཆུ་མང་པོ་འགྲོ་འདུག་འོ་དེ་ལྟ་ག་འགྲོ་ཡང་གང་ཞིག་ད་ལྟ་སྐམ་མིན་ན་ཧ། ཆུ་གོ་ཐུ། ཆུ་མེབ་ནང་མཐོང་སོང་། མེབ་ལྟད་མོ་ལྟ་དེང་སང་ཆུ་མེབ་ནང་མཐོང་སོང་། འོ་དེ་ལྟ་ག་འགྲོ་ཡང་ཡིན། གཞན་པ་མི་འདུག་སྐོར་ར་རྒྱག་ཁྱེད་སྐོར་ར་རྒྱག་ད་ཡིན་འདི་ཕྱིན། ང་ལ་མོ་བལ་ནས་སྐོར་ར་རྒྱག་ད་ཡིན་འདི་ཕྱིན། སྟོན་པ་སྐུ་རེད་ཤག་ང་ཡོད་རྒྱབ་ལ་ཨེ་ཅི་ཞིག་ལྟ་དེ་ང་ཡི་མཉམ་པོ་སླེབས་བསྡད་ཡོད་ཅེས་ནང་ལོགས། དེ་འདི་ཅི་འགྲེལ་བཤད་ཡོད་རྒྱབ་དེ་ཆགས་ཡོད། འཕགས་པ་བི་ཌིའོ་ཞིག་རྒྱབ། བིའུ། ཀེམ་ར་ནང་ག་འདྲ་མཐོང་གི་ཡོད་ན་ཧ་མ་སོང་། དེ་མ་ཡོད་སྙིང་རྗེ་མོ་འདུག་ཡོད་སྙིང་རྗེ་མོ་འདུག་དེ་སྒང་ལ་འགྲོ་ཡ་རེད་ཤག་སྙིང་རྗེ་མོ་འདུག་अपनी जिंदगी में जानवर भी प्यार दे सकते हैं, आदमी क्यों दे सकते हैं? གོ་ནི་ལ་ད། जानवर भी दे सकते हैं प्यार, हमें क्यों नहीं दे सकते? Oh my God. वाह वाह, क्या शायरी है। Bye bye bye. སྐྱིད་པོ་བྱུང་སོང་། ཨ་ནི་ནེཊ་ཝརཀ་མི་འདུག་ཨིན་སི་ཊ་རིལ་བཟོ་ཡ་རག་མ་སོང་། ཨ་ནི་སྐྱིད་པོ་བྱུང་སོང་། ཚང་མ་བཱའི་བཱའི། འདི་ག་རེ་ཀན་ཧ་རི་ཀེབ་ལ་བཱའི་བཱའི་ལ་ནི་སི། བཱའི་བཱའི། སེ་ཀལ་བཏུང་ངེ། ག་རེ་ལས་རེད། ཀྱེ་ན་སྐྱོན་ས། ཚང་མ་སྐྱིད་པོ་བྱུང་སོང་། ད་གོ་ནས་འགྲོ་ཡ་རེད་པ། གོ་ནས་ཕར་འགྲོ་ཡ་ར་ནི་སེ་ཀལ་བཏང་ནས། ཨ་ཅག་སྐྱིད་པོ་བྱུང་སོང་། ཨ་འདྲས་འགྲོ་བྱུང་། པད་མ། སྐྱིད་པོ་བྱུང་སོང་། ཨ་ཅག་སྐྱིད་པོ་བྱུང་སོང་། ཨོ་ད་སྐྱིད་པོ་སྐྱིད་པོ་ཧིབ་སེན་ཤོན་གདོང་པོ་ཚང་མ་དམར་པོ་ཆགས་སོང་ད། གདོང་པ་དེ་ད། བོད་རོགས་ཡ་ད་ལའིཀ་འགྲོ་མི་འདུག་ཡ་ད། ཨ་ཅག་སྐྱིད་པོ་བྱུང་སོང་། ཡོད་སྐྱིད་པོ་བྱུང་སོང་། ཨ་ནི་ད་ཡོད་ཇོང་ལ་ཡིན་ཤི་གི། ང་ནི་ད་ཡོད་སྐྱིད་པོ་ང་ནི་མི་སྐྱིད་པོ་ཤོར་སོང་ཤི། སབ་སི་ཀ་རའི་བར་གཉིས་རག་སོང་ར་ང་ནི། སབ་སི་ཀ་རའིབ་སབ་སི་ཀ་རའིབ་སབ་སི་ཀ་རའིབ། ང་ཅེ་ནལ་ལ་ལ་ད་ད། ནན་སི་ཅེ་ནལ་སབ་སི་ཀ་རའིབ་སབ་སི་ཀ་རའིབ་སབ་སི་ཀ་རའིབ། ཨ་ཅག་ཡོད་ཇོག་ཡོད། ཡ་ཡ་ཨ་ནི་ད་ག་རང་རེད། ད་ག་རང་གྲོལ་ཡ་རེད། སེ་ཀལ་བཏང་ནས་ཡ་ད་ག་རང་མཚམས་བཞག་འོ་ར་ང་། དེ་བྱས་བཞག་གོ། ཨ་ནི་ཡ་ཡ་བཱའི་ཚེ་རིང་།